བཞི་པ་བསྐུར་བསྙེན་བྱ་བའི་ཚེ་ཟེར། ད་ས་བཅད་བཞི་པ་བྱ་བའི་ས་བཅད་བཞི་པ་དེ་བསྐུར་བསྙེན་བྱ་བའི་ཚེ་དེ་རེད། ནད་པའི་ཟུག་གཟེར་མི་བཟོད་དང་། ཚ་བ་ཆེ་ཞིང་ནད་མེད་བསྟེན། དམའ་ཞིང་སྐྲངས་ན་མཚམས་འཇོག་བྱ་ཟེར། འོ་དེ་ཤོ་ལོ་ཀ་གཅིག་གིས་ད་བསྐུར་བསྙེན་བྱ་བའི་ཚེ་དེ་བསྟན་པ་ཡིན་པ་རེད། དེ་ནི་གསོ་བྱ་ནད་པ་དེ་གི་ཟུག་གཟེར་མི་བཟོད་ནས་ཨ་ཚ་ཚ་ཨ་ན་ན། ད་ང་སྡུག་བསྔལ་བཟོད་ས་མ་རེད། ཨེམ་ཆི་ལགས་ད་སྐུ་མཁྱེན་སྐུ་མཁྱེན་ད་ང་བཞག་རོགས་བྱེད་དུ་ཟེར་ཡ་འདྲ་པོ་ད་དེ་འདྲས། དེ་བཞིན་དུ་གློ་བུར་དུ་དེ་གསོ་བྱ་དེ་ཉིད་ཚ་བ་ཆེ་ནས། ཚ་བ་ཆེ་བ་དེ་འདྲས། རྔུལ་ནག་པ་ཐོན་པ་དང་ཚ་བ་ཆེ་བ། ལུས་པོ་ཐམས་ཅད་ལ་དེ་ཚ་བ་རྒྱས་པ་དེ་འདྲས་པ་དང་བྱུང་བ་དང་། ནད་མེད་བསྟེན། དེ་ཟུག་རྔུ་འབྱུང་ས་གི་གནས་དེ་ཡི་སྟེང་གི་ནད་མེད་བསྟེན་ལ་དམར་པོ་གྱུར་པ་དང་། ཧ་ཅང་གི་ད་ལྟའི་ཚེ་དང་དམར་པོ་ཆགས་པ་རེད། ཕུང་པོ་བྱེད་ཚེ་ཐམས་ཅད་ཆགས་པ་རེད། དེ་ཡིན་ནས་དེ་ནི་ཤིན་ཏུ་རེག་མི་བཟོད་པ་དེ་འདྲའི་དམར་པོ་ཆགས་པ་དེ་འདྲ་བྱུང་ན། སྐྲངས་དེ་འདྲ་བྱུང་སོང་དེ་མཚམས་འཇོག་བྱས་ན་ཡག་རེད་གསུངས། ད་དེ་རིང་མཚམས་དེ་ཚོ་ཡག་དེ་རྗེས་མ་དེ་བཅོས་བྱས་ཟེར་དེ་འདྲའི་ཕ་ཁ་མ་འདྲ་པོ་འདུག།